དེ་ནས་ང་ཚོ་དམིགས་བསལ་གྱི་ད་ལོ་རྒྱུས་དེ་གའི་ལ་ཕར་དཔྱད་ཞིབ་བྱེད་པའི་སྐབས་དེ་ལ་ཡང་ཤག་ཤག་བྱས་ནས་ལྟ་ཡ་ཟེར་མཁན་མེད་རེད། ཀྱི་རེད་འདུག་དང་མི་འདུག་དངོས་ཡོད་གནས་ཚུལ་དང་མཐུན་པ་རེད་འདུག་དང་མི་འདུག་དེ་འདྲ་ཅིག་ལྟ་དགོས་ཡ་དེ་ཧ་ཅང་གལ་ཆེན་པོ་རེད་འདུག་བ། དེ་རེད་མ་གཏོགས་པའི་ཀྱི་དད་པ་སྐྱེས་པའི་སྒོ་ནས་ལྟ་ཡ་དང་། དག་སྣང་གི་སྦྱོང་གི་སྦྱོང་གི་ལྟ་བསྡད་ཡ་རིགས་ཅིག་ཡོད་རེད་བ། དེ་ལོ་རྒྱུས་ལ་ཞིབ་འཇུག་ཟེར་མཁན་ལབ་ཐུབ་ཡོད་མ་རེད། དེ་འདྲ་ཡིན་དུས་དེ་ལོ་རྒྱུས་དང་པོ་ནས་ཡང་ཤག་ཤག་ཟེར་ལྟ་ཡ་དེ་ལོ་རྒྱུས་དངོས་ཡོད་གནས་ཚུལ་ག་འདྲ་ཡིན་མིན་ལ་ཀྱི་རྐྱེན་རྒྱག་བསྡད་པ་སོགས་འདྲ་ཅིག་དེ་འདྲ་ཅིག་མཐོང་བསྡད་ཀྱི་ཡོད། དེ་འདྲ་ཡིན་དུས། དེང་བོད་ཀྱི་ལོ་རྒྱུས་ནང་ལ་མང་ཆེ་བ་དེ་ད་ཀྱི་ལྷ་སྒྲུང་བྲིས་བསྡད་པ་འདྲ་ཅིག་དེ་འདྲ་ཆགས་བསྡད་ཡོད། དེ་འདྲ་ཡིན་དུས་ད་སྔར་གྱི་རྒྱལ་རབས་ཕལ་ཆེར་27ཙམ་28དེ་གའི་ཡས་མས་ལ་བོན་པོ་གིས་སྐྱོང་བསྡད་པ་འདྲ་ཅིག་ད་བར་ལ་གྲི་གུམ་བཙན་པོ་གིས་ཡང་ཐེངས་མ་གཅིག་ཙམ་བོན་པོ་གི་བསྟན་པ་བསྣུབས་པ་རེད་ཟེར་བ། དེ་རྗེས་སུ་རྗེས་སུ་མ་སླེབས་ཀྱང་དུས་རབས་བརྒྱད་པའི་སྐབས་སུ་ད་རྒྱལ་པོ་ཁྲི་སྲོང་ལྡེ་བཙན་གྱིས་ཧ་ཅང་གི་ད་ཛ་དྲག་ཟེར་ན་འདྲ་མི་འདུག་དེ་འདྲ་བྱས་ནས་བོན་པོ་ཆོས་ལུགས་དེ་འགའ་རེ་བསྣུབས་ཡོད་རེད། དེ་འདྲ་ཡིན་དུས་ད་བོན་པོ་འགའ་རེ་གིས་བན་དེ་གི་ཆོས་དེ་བོན་པོ་ལ་ཕར་ཅིག་བྱུང་དུས་དེ་ལ་དེ་འདྲའི་བན་དེ་གི་ཆོས་དེ་ནང་ཆོས་ཟེར་བ་རེད་བ། དེ་གིས་དེ་ནས་བོན་པོ་ལ་བསྒྱུར་བ་ཡིན་ན་སྐད་ཆོས་ཅིག་ཟེར། དེ་འདྲ་ཡང་བྱས་ནས་བཙན་བཀའ་ཕབ་ཡ་ལ་སོགས་པ། ད་ནང་བཞིན་གྱི་བན་དེ་གི་བླ་མ་དེ་གི་ལ་ཆོས་ཉན་དགོས་རེད། མ་ཉན་ན་འགྲིག་གི་མེད་ཟེར་འདྲ་བོ་དང་། ད་དེ་འདྲའི་སྤྱི་ཚོགས་ནང་ཏག་ཏག་ལན་པོ་མེད་འགྲོ་སྐད་ཆ་མང་པོ་ཅིག་བཤད་ནས་རྒྱལ་པོ་དེ་འདྲ་ཅིག་ཆད་པ་ཅིག་བསྡད་པ་འདྲ་ཅིག་མང་པོ་སླེབས་བསྡད་ཡོད་རེད་བ། ད་དེ་ནས་བཟུང་སྟེ་ད་བོན་པོ་ཆོས་ལུགས་མང་པོ་ཅིག་བསྣུབས་ཡོད་རེད། ད་བོན་པོའི་ཆོས་ལུགས་དེ་བསྣུབས་དགོས་ཡ་དེ། བོན་པོའི་ཆོས་ལུགས་དེ་སྡུག་དྲགས་ནས་བསྣུབས་པ་རེད་དམ། རེད་བ། རྒྱུ་མཚན་གཞན་ཞིག་ལྟ་སྟངས་ལོགས་ཀ་ཅིག་སྒོ་ནས་ད་བོན་པོའི་ཆོས་ལུགས་དེ་མར་བསྣུབས་དགོས་བྱུང་བ་རེད་ཟེར་ཡོང་དུས་ད་ང་ཚོ་དཔྱད་དགོས་པ་ཅིག་ཆགས་བསྡད་ཡོད་རེད། བོན་པོའི་ཆོས་ལུགས་སྡུག་དྲགས་ནས་ངེས་པར་དུ་རྒྱལ་པོ་གིས་བསྣུབས་ཡ་དང་རྒྱལ་པོ་དེ་ལྟ་བ་གཞན་དུ་འགྱུར་ནས་ངོ་བོ་ཉིད་མེད་པར་ལྟ་བ་གཞན་དུ་འགྱུར་ནས་བོན་པོའི་ཆོས་ལུགས་ལ་དོགས་ཟོན་བྱས་ནས་དེ་བསྣུབས་ཡ་དེ་ཏག་ཏག་མིན་པའི་གི་དེ་ནས་ལོ་རྒྱུས་དབྱེ་ཞིབ་པ་མང་པོ་ཅིག་བཤད་ཡོད་རེད། འོ་ན་ག་འདྲས་ཀྱིས་བསྣུབས་པ་རེད་ཟེར་བྱུང་སྟེ། ད་དེའི་སྐབས་སུ་བོན་པོ་གི་སྔ་མ་ལ་རེད། བོན་པོ་གི་དེ་ནས་བློན་ཆེན་དཔེ་ངར་པོ་དམག་དཔོན་རེད། ག་གཉིས་ཀྱི་ཆ་ནས་མི་ཧ་ཅང་གི་ད་དཔའ་ངར་དང་ལྡན་པ་མང་པོ་ཅིག་ཡོད་བསྡད་པ་དང་། ད་དེའི་སྐབས་སུ་བོད་ཀྱི་རྒྱལ་པོ་གི་དབུ་བླ་ལྟ་བུའི་བོན་པོ་མང་པོ་ཅིག་ཡང་དེར་ཅིག་ཉར་བསྡད་ཡོད་ས་རེད། དེ་གས་ལ་ཡང་སློབ་སྟོན་ཞིག་དེ་གང་ལྟར་འབྲེལ་ཐག་ཉེ་རུ་ཉེ་རུ་ཆགས་བྱུང་སྟེ། རྒྱལ་པོ་གི་སྲིད་རྒྱལ་སྲིད་དེ་བོན་པོ་ལ་ཤོར་ས་རེད་དྲན་ནས། དེ་ནས་བོན་པོ་ཆོས་ལ་ཁ་གཡར་ནས་བོན་པོ་གི་གང་ག་ལོག་དེ་པ་ཚར་གཅིག་ཚུར་འདུས་ཟེར། ཕལ་ཆེ་བ་ལ་ད་དེ་འདྲའི་གི་གནོན་ཤུགས་སྤྲད་དེ་ཡོད་པ་འདྲ་ཅིག་ལོ་རྒྱུས་དབྱེ་ཞིབ་པ་མང་པོ་ཅིག་གིས་བཤད་ཡོད་རེད། དེ་འདྲ་ཡིན་དུས་དེ་གས་ཡང་མི་བདེན་པ་ངེས་པ་ཟེར་ཡོད་མ་རེད་བསམ་བསམ་འདྲ་ཅིག་དྲན་བསྡད་ཡོད། ག་རེ་ཟེར་བྱུང་དུས་ང་ཚོ་བན་དེ་གི་ཡང་བསྟན་པ་དེ་ཡང་རྒྱལ་པོ་གླང་དར་མ་གིས་བསྣུབས་པ་རེད་བ། བསྣུབས་བྱུང་དུས་མཉམ་མེད་ཤཱཀྱ་སེང་གེ་གི་བསྟན་པ་ད་ཀྱི་སྙིང་པོ་འདྲ་དེ་འཚེ་བ་མེད་པ་དང་རྟེན་འབྱུང་ཐུག་ཡོད་རེད། ད་དེ་ཉིད་སྡུག་དྲགས་ནས་དེ་ཉིད་ལ་རྐྱེན་མཐོང་ནས་རྒྱལ་པོ་གླང་དར་མ་གིས་བསྣུབས་པ་ཟེར་མཁན་མ་རེད། ག་རེ་ཟེར་བྱུང་དུས་ཆོས་ལ་སྐྱེས་པའི་གང་ཟག་དེ་གི་སྲིད་ལ་དེ་ནས་མང་པོ་ཅིག་ལག་པ་འཆང་། སྤྱི་ཚོགས་ལ་བརྡབ་གསིག་མང་པོ་ཅིག་ཆོས་བརྩི་གི་གང་ཟག་མང་པོ་ཅིག་གིས་ཟེར་བ་དེ་འདྲའི་ཅིག་གི་སྤྱོད་པ་དེ་མཐོང་བྱུང་དུས་རྒྱལ་པོ་གླང་དར་མ་གིས་ཆོས་ལུགས་བསྣུབས་དགོས་ཐུག་ཡ། དེ་འདྲའི་གནས་སྟངས་ཅིག་རེད་འདུག་མ་གཏོགས་པའི་ཤཱཀྱ་སེང་གེ་གི་བསྟན་པ་དེ་ནོར་འཁྲུལ་ཅན་དུ་མཐོང་ནས་དེ་ཆོས་ལོག་འབའ་ཞིག་རེད་ད་བསམ་ནས་བསྣུབས་བསྡད་པ་འདྲ་ཅིག་རེད་མི་འདུག་དེ་འདྲ་ཡིན་དུས་ད་དེ་གཉིས་ཕྱོགས་གཅིག་པ་འདྲ་ད་དུང་རྒྱལ་པོ་གི་ཆབ་སྲིད་རང་ལ་གནོད་སྐྱོན་བབས་བསྡད་ཡོད་པ་མཐོང་བྱུང་དུས་བསྣུབས་བསྡད་པ་འདྲ་ཅིག་ཏག་ཏག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་བོན་པོ་གི་བསྟན་པ་བསྣུབས་ཚུལ་དང་ཁྲི་སྲོང་ལྡེ་བཙན་གྱི་གླང་དར་མ་གི་བན་དེ་གི་བསྟན་པ་བསྣུབས་ཚུལ་གཉིས་ཕལ་ཆེར་རིགས་མཚུངས་འདྲ་ཅིག་ཆགས་བསྡད་ཡོད་བཟོ་འདྲ་ཅིག་ཏན་ཏན་ལོ་རྒྱུས་དབྱེ་ཞིབ་པ་རྣམས་ཀྱིས་བཤད་ཡོད་རེད་ལ། དངོས་ཡོད་གནས་ཚུལ་ལ་དེ་ལྟར་མིན་འགྲོ་སོང་ཙང་རིགས་པས་ཀྱིས་དཔྱད་པ་ཡིན་ན་ཡང་ཏག་ཏག་ཅིག་མཐོང་བསྡད་ཀྱི་ཡོད།